མང་ཉེ། ཁོ་རང་ཚོ་གི་ད་ལྟ་དེ་བོད་ཕ་ས་གཉིས་དེ་གཉིས་དང་ཁོ་རང་རྒྱ་མི་གཅིག་ཁོ་རང་གི་རྒྱ་མི་ཕ་ས་གཉིས་དང་། ཁོ་རང་ཚོ་དེ་མི་གཉིས་གསུམ་ལྟ་ཤག་ད་ལྟ་གཅིག་བསྡད་དང་དེ་པོ་དང་དེ་ཁོ་རང་གི་དེ་ཁྲིད་དང་དེ། I wanna say thanks to you too. ཁོ་རང་ཚོ་དེ། ཚང་མ་10, nearly 10. ཡ་ད་དེ། ཨོ་ཡ་ད་འདི་ངས་འདི་འགྲིག་སོང་། ད་རེ་རེ་བཞིན་དངོས་གྲུབ་ཌི་ཇེ་རེད་ད་ང་ཚོ་གི། ཌི་ཇེ་རོ། ཌི་ཇེ་ཞེས་པུ་ར་ཕ་སི་རེད། ད་འགྲིག་འགྲིག་སོང་འགྲིག་སོང་། ངས་འདི་ཤཊ་ཌའུན་བྱས་ཡིན་པ། ཊརན་ཨོཕ་བྱས་བྱས། ད་ས་ཆ་འགྲོ་ས་ས་ཆ་དེ་མིང་ག་རེ། བསོད་ནམས། ཀརྨ་ཆོས་ལྡན་གླིང་ཟེར་བ། ཀརྨ། ཀརྨ་ཆོས་ལྡན་གླིང་། ཏོག་ཙམ་ད་ངས་དཀོན་མཆོག་གསུམ་ཟེར་ན་མིང་འདི་ཏག་ཏག་རེད་ཟེར་མ་སོང་། ད་ངས་ད་ལྟ་རང་ལབ་དགོས་པ། ཀརྨ་ཆོས་ལྡན་གླིང་དགོན་པ་རེད། མཆོད་རྟེན་མཆོད་རྟེན་808། བསོད་ནམས། ཨའོ། བསོད་ནམས། མཆོད་རྟེན་808ཡོད་རོ། ཀརྨ་ཐེག་ཆེན་གླིང་ཟེར། ཀརྨ་ཐེག་ཆེན་གླིང་དགོན་པ། ཀརྨ་ཐེག་ཆེན་ཛབ་སེ་གླིང་ཟེར་དགོན་པ་དེ་རེད་ཤག་ལེ། འོ་དེ་ལ་ང་ཚོ་འགྲོ་ཡིན། མཆོད་རྟེན་808འདྲ་ཅིག་ཡོད་ལ། མཆོད་རྟེན་808འདྲ་ཅིག་ཡོད་ལ། དེ་ནས་ཀོན་ཕོམ་བྱེད་དགོས་ཡག་ལས་ན་མ་ཤེས་ཏག་ཏག་ཞིག་ད་ལ། ཅིག་པོ་ར་ཞིག་བྱའོ། ད་དེ་རིང་ང་བྱས་བསོད་ནམས་བྱས། ཌི་ཇེ། དངོས་གྲུབ་བྱས། ཅོ་ཅོ་བྱས་ཆ་ལ་ང་ཚོ་ཤི་ཡོད་དེ་རིང་། ཌི་ཇེ་རྒྱབ་འགྲོ་ད་ལ་བྱས། ད་དེས་བེད་སྤྱོད་བཏང་ན་མི་ཤེས་ལ་བྱས། ཀོ་པི་རའིཊ་ཐོན་ད་ལ་བྱས་དེ་སོང་། ཡ་ཡ། འདི་ངས་ད་ཅི་ཊརན་ཨོཕ་བྱས། འདི་མ་ཚོ་ཀརྨ་ཤིབ་ཤངས་ལ་ང་ཡོད་ཟེར་རོ། ཀརྨ་ཤིབ་ཤངས་རོ། ཀརྨ་ཤིབ་ཤངས་ལ་ཡོད་ད་འདི་ནི། འདི་རེད་ལབ་འདུག་ད་ལྟ་ཡང་ཟེར་མ་འགྲོ་རོ་དེ་རེད། དེ་རིང་ང་ཚོ་གཞིས་གཅིག་པུ་ཡིན་འདུག་བྱས། ཨ་ནི་ཨ་མ་ང་ཚོ་འགྲོ་ཐེངས་མི་འདུག་ལབ་གི་འགྲོ་ཕྱི་ལོ་འགྲོ་མེད་ལབ་འདུག་ང་རང་ཤི་འདུག་ཤི་ཁྱམས་རེད། ཀོ་ཧྥི་ཉོས། བསོད་ནམས། ཅའི་ལོག་དེ་མེད་སོ། མེད་མེད་སོ་མེད་སོ། ད་ཧའི་ཝེ་འཛུལ་ཚར་རོ། ཨོ་ཧའི་ཝེ་འཛུལ་ཚར་ད། Continue on Ontario 401 East for 1.5 kilometers. ཧའི་ཝེ་འཛུལ་ཚར་ཤག་མི་བཏང་ས་གི་གཞས་དེ་ད་དེ་རིང་ང་ཚོ་མཐོང་ཡ་མི་འདུག་སྔས་མ་ཞོལ་གྱི་པོ་པུ་ལར་ཆགས་རེད་ད། ད་ངའི་བུ་ཉི་མ་དེ་ཚེ་རྟག་པར་བཏང་གི་རེད། རྟག་པར་བཏང་ཉི་མ་དེ་ཚེ། གནམ་ས་གནམ་ས་ལ་དཔེ་འཁྲབ་སྟོན་དཔེ་ཡག་པོ་འདུག་ཨ། ཧ་ལས་འདུག་ཨ། དཔེ་ཡག་པོ་འདུག་འཁྲབ་སྟོན། ད་ད་ད་ཟི་ཀོ་ལེ་གལ་གྱི་པ་སངས་མཉམ་དུ་ལའིབ་འགྲོ་དེ་ལ་ཡིན། ཨ་ཀི་ཇོ་མོ་ལ་ཡུ་ཊུབ་ནང་ལ་མ་ཤི་འགྲོ། པ་སངས་བིག་ཕེན། བིག་ཕེན། བིག་ཕེན་དེ་ལ་ཡིན། ལའིབ་འགྲོ་དེ། ཇི་ཏོ་མ་46། ཨ་ཇི་ཏོ་མ་46། པ་སངས་དྲན་སོང་ཨ། ངའི་བི་ཌིའོ་ཀོལ་ཞིག་ག་རེ་ལའིབ་འགྲོ་ཡིན་པ་པ་སངས་མཉམ་དུ། ཡ་ད་དུ་ཤུ་ལས་སོང་། དེ་ལ་སྤྲོ་ར། ཀརྨ་ཐེག་ཆེན། Your destination is on the right. ཡ་ད་དུ་སླེབས་ཚར་སོང་། སླེབས་པ་འགྲོ་གི་འདུག་འགྲོ། མཆོད་རྟེན་808དེ་སླེབས་སོང་ད། ཚང་མ་གྲོ་རེད། གྲོ་རེད་བ། རེད་རེད། ང་ཞིང་ཁ་ལེན་ལས་ཀ་ཞིང་འགྲོ་ཐོག་ག་ལ་ད། ད་འུ་ཚོ་འདི་རེད། མཆོད་རྟེན་108། འུ་ཚོ་ཤ། ཡག་པོ་འདུག་དེ་ལ་ཁ་འདོན་ཞིག་གོ་འདུག་ཁ་རེ་ཁ་འདོན་ཞིག་ཀུ་ཤུ་དེ། ཁ་འདོན་བཏང་ཤོག་ཨ་ལེ། ཁ་འདོན་དེ་འདྲའི་བཏང་ཤོག་དེ། བཏང་ཤོག་ཨ་ལེ་ལེ། ངས་འདི་ཅིག་ཡོད་རེད་བསམ་སོང་། ཀུ་ཤུ་རུ་ཞིག་བསྟན་ནས། བཏང་ཤོག་ཁོ་རང་ཚོ་དེ་ནས་རི་ཀོར་ཌིང་དེ་འདྲའི་རག་ཡོད་ས་རེད། རྩྭ་དེ་ལས་ཡོད་དེ་ལས་ཀུན་སྤྱོད། རྩྭ་ལ་འོར་ད་རག་གི་འདི་གྲོ་འདི། बाप रे, colour ད་purple ཟེར་ས་ground ནས། ཨ་མ་ཀིམ་ཏོག་ལ་ལས་ཀ་བྱེད་འགྲོ་ཏོག་ལ། འདིར་ས་དེ་མཆོད་རྟེན། དངོས་གྲུབ་དེ་སླེབས་མ་མྱོང་ར་དང་པོ་ར། བསོད་ནམས་ཚར་གཉིས་སླེབས། ང་ཐེངས་མ་ད་ཕལ་ཆེར་གསུམ་པ་ཡིན་ས་ཡོད། འདི་ཀརྨ་པ། ཆོས་སྐུའི་ཀརྨ་པ། འདི་འབུལ་རྩི་ཤིང་མིག་རེད། ཡར་འགྲོ་ས་འདུག་ད་ཅི་རུ་སྐྱེན་ཚ། ཨ་ལེ། རེད། ཨ་ནི་སེམས་པ་ན་བསམ་པ་ནང་བཞིན་ཡ་ངས་ནི་སྔོན་མ་བརྙན་ཐུང་འདྲ་མང་པོ་མཐོང་སོང་། ཡ་ཆེན་པོ་ཅིག་ལ་ཡོད་བསམ་སོང་། འདི་ལ་འདི་གམ་ཆེན་པོ་དུ་མི་འདུག་ཡིན་ནི་འགྲིག་མཆོད་རྟེན་108་འདུག་ཡ། ཨ་དེ་ཡང་འགྲོ། པད་མ། ཡ། འཛམ་གླིང་ཞི་བདེའི་དེད་དཔོན་སྐྱབས་མགོན་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་ཡུན་དུ་བརྟན་པར་གྱུར་ཅིག་གསོལ་འདེབས་ལ་མཆོད་རྟེན་ནང་ལ་སྐུ་འདྲ་ཡག་པོ་ཞིག་བཞག་འདུག་གསེར་སྐུ། བཀྲ་ཤིས་རྟགས་བརྒྱད་རེད། བཀྲ་ཤིས་རྟགས་བརྒྱད། ས་ག། ཨ་འདི། ཁེ་ན་ཌ་གི་ལབ་དུས། མེན་ལབ་དུས་དེ། ཝའོ། འདི་སུ་སྐོར་ར་གསུམ། ད་འདི་སུ་སྐོར་ར་གསུམ་ཞིག་བརྒྱབ་རོགས། ཨ་ནི་འདི་སུ་ཕར་ཐོན་འགྲོ་ཡིན། བསང་མོ་དང་ནི། བསང་ཨ་ལ་ཚ་བོ་ཡོད་ཤི་བསང་སྤང་ཤི། ལ་སྙིང་རྗེ། པིར་སི་ལས་ཞོག་པིར་སི། ཨ་ཧ། དེ་ཡག་པོ་སྐྱེས་སོ། མོ་བའིལ་སིམ་དུ་པར་རྒྱག་ཤིན་མདོག་ཁ་ཞིག་སྐྱེས། དེ་མར་ཨེ་འདྲས་སྐྱེས། ཏུ་ཟེར་ཤ་ཧོམ་ལེ། སུ་ཡིན་ཟེར་ཤ། ངས་དེ་ག་རེ་ན། ནས་པ་ཏི་ར་མ་ར། ནས་པ་ཏི་རིང་པོ་ལི་རིང་པོ་བྱོས། ཨ་ཧ། པིར་སི་ལས་ཡིན། ཤིན་མདོག་དུ་མ་སམ་ཚ་དང་མང་པོ་ཞིག་ཨ་ལེ་འདི་སྟི་ཡོ། ཁོང་གཅིག་ཟ་བ་ཡིན། དམར་པོ་ཅིག་གོ་དམར་པོ། དམར་པོ་འདུག་རེད། བཀྲ་ཤིས་ཆུ་ཧ་མིང་ར། བཀྲ་ཤིས་ཆུ། མངར་མོ་འདུག་ཞིམ་པོ་འདུག་You've been here before? No. Oh, never? Yes, yes. My husband here, so you know about here. ཝན་མོལ་སླེབས་འདུག་ཡ། གྲུ་གཟིངས་བཙོང་ཡ་འདུག་ད་གྲུ་གཟིངས། ཚང་མ་བཙོང་ཡ་རེད་ཤག་ང་ཚོ་འདིར་ཕར་འགྲོ་ཡ་ཡིན། ཨ་ལེ། ཁོ་ར་སྐྱོ། ཇུ་ཏ་ཞིག་བཏགས་ལེན་པ། ཕུཊ་བོལ་བུཊ། མུས། ག་རེ། ཝའོ། དེ་འོ་ར་པར་ཉན་ན། དེ་ད། ཚང་མ་གྲུ་གཟིངས་ལ་འདེབས་པ། འདི་ག་རེ་ནང་ལོགས། འདི་ནང་ལ་ཅིག་ད་སོ། ད་ར་ཨ་ལེ། ཁ་ལག་འདི་ཚོ་ཅི་ད་མེད་རེད། ག་རེ་ག་རེ་དགོས། ཨོ་ད་མེད་རེད། ཨོ་ཤ་དང་། ད་ང་ཚོ་གཉིས་ལུག་ཤ་ཟ་ཡིན་ལ་ཡིན་པ། ཁྱོད་ཅི་ཀིན་རེད་ད། ཡ་ཁ་ལག་ཡ་ཨ་དེ་རེད། སོ་ནམ་གྱི་ཨ་མ་ལུ། ཨ་ལུ་ཅི་ངན། ཨ་ད་མ་ལོ། ཡ་ཆེ་ཁ་ལག་ཟ་ལེ་དེ། ད་ཁེ་ན་ཌ་ཡོད་ན་མེད་ན་ལ་བི་པར། ཡ། ཨ་ལེ། མོལ་ཆེན་པོ། ཨ་ཙི་སྒོར་མོ་20་ལོན། 20་ལོན་པ། ཨ་ལེ། ད་ག་ཚོད་དེ། ཨོ་ཐོན། ཨ་ཅེ་སེམས་པ་འཇུག་ཡ་རེད། སེམས་པ་འཇུག་ལོ། ད་རྒྱབ་ད། ཨ་མ་ཀེ། ཨ་ཙི་རྒྱབ་དེ་ཤི་ད། ཕ་གི་དེ་ལ་ནམ་བར་དེ་ལ་རྒྱབ། ཁྱེད་དེ་ཁྱེད་ན་སྐད་རྒྱས་དང་། ཁེས་ཁེས། ཁེས་ཁེས་འདི། ཁེས་ཁེས་འདི། ཁེས་ངོ་ནས་ཁེས། ཁེས། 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 ཁེས་སུ་རུ་འདུག་ད། དེ་རྒྱབ་སུ་དེ་ཡག་པོ་རྒྱབ་སུ། ཡག་པོ་རྒྱབ་སུ་དེ་ཡག་པོ་རྒྱབ་སུ། དེ་ཡག་པོ་རྒྱབ་སུ། དེ་ཡག་པོ་རྒྱབ་སུ། དེ་ཡག་པོ་རྒྱག་འདུག་ད། ཡ་ད་རི་ཡལ་མེད་ད་ད་ག་ད། མིག་ན་སེ། ཡ་ད་དེ། ད་དེ་གང་ལ་འདུག་དེ་ཁོང་ཚོ་རི། རི་དྭགས་ཀྱི་ཅ་ལག་བཙོང་ས་རེད་ད། དེ་མེ་མདའ་ཚང་མ་དངོས་གནས་རེད་ཤག་དངོས་གནས། མེ་མདའ་དངོས་གནས། ཝ། Continue on Dupont Street for 4 kilometers. ཡ་ད་འདུག་སེ་ཌའུན་ཊའུན་སླེབས་སོང་། ད་ང་ཚོ་ད་གིན་མཆོད་རྟེན་སྐོར་ར་རྒྱག་བྱས་འདི་མ་ད་རེད། དགོང་དག་ཚོུད་4་པ་ལ་ང་ཚོ་རྒྱ་ནག་གི་གཞུང་ཚབ་མདུན་ལ་སྐད་འབོད་ཡོད། ཁ་སང་ལྷག་དཀར་ཉིན་མོ་གསལ་བསྒྲགས་བྱས་སོང་། དེ་ལ་ང་ཚོ་ སླེབས་བསྡད་ཡོད་རོ། དེ་ལ་འགྲོ་གི་ཡོད་ད་ལྟ་ད་སླེབས་འགྲོ་འདུག་རོ། དུ་ས་ཚོ་ཅོ་ཅོ་བྱས་སོ་ནམ་བྱས་ཨ་ནི་དངོས་གྲུབ་ཆ་ལ་ཡོད་ང་ཚོ་ཤི། དུ་བྱས་ཕལ་ཆེར་ཊ་ཕིག་འདུག་ལེཊ་བྱེད་རུ་བྱེད་རུ་བྱེད་ཊ་ཕིག་མང་པོ་ཞིག་འདུག་ཊ་ཕིག་ཡོད་དེ་ཊ་ཕིག་ད་རྒྱ་མི་གཞུང་ཚབ་སླེབས་འགྲོ་འདུག་ཊ་ཕིག་དེ་སྙིང་རྗེ་མོ་འགྲོ་ལ་ཤང་གི་ཁ་བ་ཞེ་ལི་ཀུ་ཡི་ད་ལྟ་ད་ ས་ཡིན་དེ་ག་རི་པརཀ་བྱེད་རོ། འདི་བར་རྒྱ་མི་གཞུང་ཚབ་འདུག་འདི་མདུན་ལ་སྐད་རྒྱག་གི་འདུག་སྐད་འབོད་རྒྱག་གི་འདུག་ང་རང་ཚོ་བོད་པ་མང་པོ་སླེབས་ཤག་རོ། ཨ་ནི་ད་དེ་རིང་ཁོ་ཊོ་རོན་ཊོ་གི་བོད་པ་མང་པོ་འདུག་ཊོ་རོན་ཊོ་སླེབས་བྱས་ད་ཡང་རྒྱ་མི་གཞུང་ཚབ་ཀྱི་མདུན་ལ་སྐད་རྒྱག་ཡ་ཞིག་ད་གོ་སྐབས་རག་སོང་། ཕྱི་རྒྱལ་སླེབས་ནས་ཨ་ནི་རྒྱ་གར་ད་སྐད་འབོད་མང་པོ་འགྲོ་གི་ཡོད་ཚོད་རོ། ཨ་ནི་དེ་ལ་གོ་སྐབས་འགྲོ་རེད་བསམ་སོང་། ཁ་སང་ང་ཚོ་ལྷག་དཀར་ཉིན་མོ་ལ་དགོང་དག་ཁོང་ཚོས་གསལ་བསྒྲགས་གནང་སོང་ཨ་ཡ། ཚོུད་4་པ་ལ་དེ་འཛོམས་པོ་བྱེད་ལེན། ང་ཚོ་ཡང་ཅོ་ཅོ་བྱས་ཚང་མ་ཆ་ལ་ཡོད་པ་མི་ཤེས། ང་ཚོ་ཆ་ལ་འགྲོ་ཡོད་དེ། སྐད་འབོད་ལ། ལུང་རྟོགས་དེ་ཤེས་གོ་ལ་ཁོ། ང་ལ། ང་དེ་ངོ་སྤྲོད་བྱས་ཅོ་ཅོ་ས་ན་མང་ཚོ་ཤེས་ཡོད་རོ། Language rights are human rights. Learning Tibetan is not a crime. Learning Tibetan is not a crime. Tibet was never part of China. Tibet was never part of Tibet now. Tibet belongs to Tibetans. Tibet belongs to Tibetans. Tibet belongs to Tibetans. Release the political prisoners now. Release the political prisoners now. Release the political prisoners now. Release the political prisoners. བོད་རྒྱལ་ལོ། བོད་རྒྱལ་ལོ། Free Tibet! Free Tibet! Free Tibet! ལགས་སོ། ཁེ་ན་ཌ་རྒྱལ་ཡོད་ད། ཆེད་དུ་མངགས་ནས་སྐད་འབོད་ལ་ཡར་ཕེབས་མཁན་བོད་མི་མང་སྤྱི་འཐུས་སྤྱི་ཟུར་དང་ནང་བཞིན་ཁ་སང་ཉིན་རྒྱ་རང་བཙན་གྱི་ཚོགས་འདུ་ལ་ཡར་མཉམ་ཞུགས་གནང་བའི་གི་མི་མང་ཚོ་དང་ནང་བཞིན་དེ་རིང་འདིར་ཚོགས་པ་སྐྱིད་སྡུག་ཁག་གི་འགན་འཛིན་རེད། མི་མང་མང་པོ་ཅིག་འདུག་བྱས་ནས་ཕེབས་ཤག་འདི་ཚང་མ་ལོ་ལ་ཡར་ངས་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ལས་བྱེད་ཐུན་མོང་གི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་ནི་ད་ད་ལྟ་དེ་རིང་ང་ཚོ་གཙོ་བོ་དེ་ལ་ཡ་རྒྱ་མིའི་གཞུང་ཚབ་དེ་ལ་ཡ་མི་མང་མང་པོ་ཅིག་ཕེབས་དགོས་ཡ་གཙོ་བོ་རྒྱུ་མཚན་དེ་ད་ད་ལྟ་ཉེ་ཆར་ཨ་ནི་བོད་ནང་ལ་ཡ་ཨ་མདོ་མགོ་ལོག་ལ་ཡ་ཨ་ནི་སློབ་གྲྭ་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭ་དེ་ཨ་ནི་མར་སྒོ་བརྒྱབ་ཡ་དང་ཨ་དེའི་ནང་གི་སློབ་མ་མང་པོ་ཅིག་ད་བློ་ཕམ་ཡོད་པའི་གནས་ཚུལ་ཚང་མ་ཅིག་ང་ཚོ་དེ་རིང་ཁ་སང་གི་དྲ་རྒྱ་ནང་ལ་གཟིགས་བསྡད་པ་དེ་རེད། དེ་ཙམ་མ་ཡིན་པའི་གི་ད་བོད་ནང་ལ་སློབ་གྲྭ་མང་པོ་ཅིག་སྒོ་བརྒྱབ་བྱས། ཨ་ནི་སོ་སོའི་ལུང་པ་ལ་སོ་སོའི་སྐད་དང་རིག་གཞུང་ཨ་ནི་འདི་འདྲའི་ཐོག་ལ་ཉར་ཚགས་བྱེད་མ་ཐུབ་ཡག་གི་ད་སྡུག་པོ་དཀའ་ངལ་བརྗོད་པའི་ཐོག་ནས་ཨ་ནི་འདི་ལ་ཡང་གདུང་སེམས་མཉམ་སྐྱེད་ཆེད་དུ་ཨ་ནི་དེ་རིང་ང་ཚོ་མི་མང་འདིར་འཛོམས་དགོས་རྒྱུ་མཚན་འདི་རེད། དེ་སོང་ཙང་ད་ང་རང་ཚོ་ཕྱིའི་རྒྱལ་ཁབ་རང་དབང་ལ་ཡོད་པ་ཚོ་གིས་མུ་མཐུད་ནས་ང་ཚོས་ཀྱི་འདུག་བྱས་ནས་ཨ་ནི་རྒྱ་ནག་ལ་ཡང་ཁ་གཏད་བཅག་དགོས་ཀྱི་ཡོད་རེད། བོད་ཀྱི་བདེན་མཐའ་དེ་མ་གསལ་གྱི་བར་དུ་ང་ཚོ་ད་ཚང་མ་བོད་མི་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ཁ་གཏད་བཅག་དགོས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཡ་རྣམ་པ་ཚོ་དེ་རིང་དུས་ཚོད་བཏོན་ནས་ཨ་ནི་ད་ཝིག་ཌེ་སི་རེད། ཡིན་ནའི་དེ་འདྲའི་ཅིག་ལ་ཡ་དུས་ཚོད་བཏོན་ཏེ་ཕེབས་པ་དེ་ལ་ཡ་སླར་ཡང་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་ཨ་ནི་དེ་ནས་རིམ་པ་དེར་མ་མང་པོ་བཀའ་མོལ་གནང་ཡ་ཡོད་རེད། ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ང་ད་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རྩ་བའི་ཆ་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་དཀའ་ངལ་ཅིག་ཡོད་དེ། ད་ང་ཚོ་ལས་འགུལ་ལ་མཉམ་ཞུགས་བྱེད་མཁན་འདྲ་མིན་གི་འདི་འདྲའི་གི་ཐོག་ནས་ད་ས་གནས་ད་ལྟ་ཊོ་རོན་ཊོ་གཅིག་པོ་མ་རེད། ད་ས་གནས་མང་པོ་ལ་དཀའ་ངལ་དེ་གཅིག་པ་འདྲ་བོ་ཅིག་ཡོད་རེད། དེ་བྱེད་དུས་ཙམ་པ་འདི་འདྲའི་གི་སྒང་ལ་དགོངས་པ་བཞེས་དགོས་དེ་མུ་མཐུད་དུ་གལ་ཆེན་པོ་རེད་བསམ་གི་འདུག་ང་ཚོ་རང་ཉིད་ཀྱི་འཐབ་རྩོད་འདི་ལ་གསོན་ཤུགས་ཟིག་སྐྲུན་དགོས་ཀྱི་ཡོད་ན། སོ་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 གི་ངོས་ནས་འགན་མ་ཁུར་ཡིན་ན་ནི་གི་ད་ང་ཚོ་མི་གཅིག་གཉིས་ཟིག་གི་སེམས་ཤུགས་འདྲ་བོ་ཅིག་སྲང་ལམ་མ་ཐོན་མཁན་བྱས་ཡིན་ན་ནི་གི་ཁུངས་ཆེན་པོ་ཟིག་འཁྱོལ་གི་མ་རེད། དེའི་རྒྱུ་མཚན་གི་མི་རེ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 ་གི་སོ་སོ་བཙན་བྱོལ་ར་ཡོང་དགོས་ཡ་གི་དོན་དག་ག་རེ་ཡིན་པ། དེ་དྲན་པ་མ་བརྗེད་པའི་སྒོ་ནས་དང་པོ་བོད་ནང་ནས་ཁྱེད་རང་བཙན་བྱོལ་ར་ཡོང་བའི་སྐབས་སུ་དམིགས་ཡུལ་ག་རེ་གི་ཡོང་ཡོད་རེད། ཁྱེད་རང་གི་ཕ་མ་དེ་ཚོ་དང་པོ་བཙན་བྱོལ་ར་ཡོང་ཡོད་ན་རེད། ཁྱོད་རང་བཙན་བྱོལ་ར་ཡོང་ཡོད་ན་རེད། ཡོང་བའི་སྐབས་སུ་དང་པོ་རང་ཉིད་ཀྱི་དམིགས་ཡུལ་གང་ཡིན་པ་དེ་དྲན་པ་མ་བརྗེད་པ་བྱེད་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ང་ཚོ་ཊོ་རོན་ཊོ་ན་སྤྱིར་བཏང་གི་བོད་པ་སྟོང་ཕྲག་ཁ་ཤས་ཡོད་ལབ་ཀྱི་ཡོད་རེད་བ། ད་དེ་རིང་འདི་ན་ཕལ་ཆེར་བོད་པ་100་ཁ་ཟིན་གྱི་རེད། འདི་ཟིན་གྱི་མ་རེད། འདི་རིགས་ཅིག་མ་གཏོགས་མི་ཡོང་ཡོད་མ་རེད་བ། འདི་ང་ཚོས་ད་འདི་ད་བཙན་བྱོལ་སྤྱི་ཚོགས་ནས་ད་ང་ཚོས་འདི་གི་ཅིག་གཞིས་བྱེས་བོད་མི་ལ་ང་ཚོས་འགན་འཁུར་རེ་ལས་ཀ་ལས་གི་ཡོད་ལབ་གི་ཡོད་རེད། ད་ང་ཚོས་དངོས་གནས་དྲང་གནས་གི་བཤད་སོང་བ་ཡིན་ན་ང་ཚོས་འགན་འཁུར་ཐུབ་གི་ཡོད་ས་རེད། ད་ཡོད་ས་མ་རེད། འདི་འདྲའི་བྱེད་དུས་ཙམ་པ་ནི་གི་འདི་ཚོ་གང་ལ་ ངེས་པར་དུ་ད་མཉམ་ཞུགས་བྱེད་མཁན་དེ་ཚོ་ལ་སྐད་ཞུ་གི་མེད། ཡིན་ན་ད་མཉམ་ཞུགས་མ་གནང་མཁན་དེ་ཚོ་གི་ད་བརྒྱུད་ལམ་འདི་སྤྱིར་བཏང་གི་ད་དྲ་རྒྱ་འདི་ཙམ་ཡིན་པ་སོང་ཙང་འདྲ་མི་འདྲ་བརྒྱུད་དེ་འགྲོ་གི་ཡོད་པ་སོང་ཙང་། ཨ་ནི་རྣམ་པ་ཚོ་ག་དུས་ཡིན་ན་ད་ཅིག་སྐད་ཆ་བཤད་མཁན་དེ་ཚོ་ག་དུས་ཡིན་ན་ཅིག་བཀའ་བཀྱོན་བཏང་མཁན་འདྲ་བོ་ཆགས་སོང་བ་ཡིན་ན་དེ་ང་དྲི་བ་ཟིག་སྐད་མི་འདུག་ང་སྤྱིར་བཏང་དེ་འདྲའི་བཀའ་བཀྱོན་འདྲ་བོ་བཏང་ཡ་དགའ་བོ་མེད། མ་གཞི་ནས་བཀའ་བཀྱོན་ཉན་ཡ་དགའ་བོ་མེད། དེའི་རྒྱུ་མཚན་གྱིས་བཀའ་བཀྱོན་བཏང་ཡ་དགའ་བོ་མེད། ད་ཡིན་ན་ད་ཅིག་རེ་སྐུལ་འདྲ་བོ་མཚམས་མཚམས་མ་ཞུ་རང་ཞུ་འདྲ་བོ་ཆགས་འགྲོ་གི་འདུག་དངོས་གནས་དྲང་གནས་ཀྱི་བློ་ཕམ་རང་བཞིན་རེད། དེའི་ཐད་དེ་དེ་ནི་གི་རྒྱ་ཆེ་མི་མང་གི་ག་དུས་ཡིན་ན་དེའི་དགོངས་པ་དེ་བཞེས་བསྡད་དེ་སོ་སོ་གི་བསམ་བློའི་ནང་ང་སྐོར་ར་རྒྱབ་པའི་དགོངས་པ་བཞེས་ཡ་རེད་མ་གཏོགས་མིན་ནི་གི་གཞན་གཅིག་བཙན་བཀའ་བཏང་བསྡད་དེ་ང་ཚོ་དབུས་གཙང་སྐད་ལ་ཅིག་གི་ཁུ་ཤི་ལབ་ཡ་ཟིག་ཡོད་ར། སོ་སོ་ཁུ་ཤི་ཟེར་ཡ་ཟིག་ཡོད་ར། ད་ཁུ་ཤི་ལུང་པ་སླེབས་ཚར་ཡིན་ན་ནི་སོ་སོ་ཁུ་ཤི་བྱས་ན་ཐབས་ཤེས་གང་ཅིག་ཡོད་མ་རེད། དེ་ཡིན་པ་སོང་ཙང་བཙན་བཀའ་ནི་གཏོང་ས་ཡོད་མ་རེད། གཏོང་ས་ནི་ཕན་ཐོགས་ནི་མ་རེད། ཨ་ནི་རེ་བ་ཞུ་ཡི་ཁས་མ་ལེན་ནས་ནི་དེ་ནི་ད་གཞན་དག་གིས་གིས་བྱས་ཡོད་མ་རེད། ལས་འགུལ་བ་དེ་ཚོ་འདི་མ་གཏོགས་ཐབས་ཤེས་ཅི་ག་ར་ཡོད་ནི་མ་རེད། གང་ལྟར་ཀྱང་ལས་འགུལ་གོ་སྒྲིག་གིས་འདི་ན་ཐོན་བཏང་དུས་མང་ཚོགས་མ་ཡོང་བ་ཡིན་ན་ལས་འགུལ་བ་ལས་ལས་ཀ་འདི་ལས་ལྷག་ལས་རྒྱུ་ཡོད་ནི་མ་རེད་ཟེར་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ང་ཚོ་དེ་རིང་འདི་ལ་འཛོམས་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ད་ད་ལྟ་རྭ་རྒྱ་ཤེས་རིག་ནོར་བུའི་གླིང་སྒོ་བརྒྱབ་པའི་གནས་ཚུལ་དེ་རེད། ཟླ་བ་འདིའི་ནང་ང་ད་ག་རང་བྱུང་ཡོད་རེད། ད་འདི་ང་ཚོ་བོད་མི་རིགས་ལ་མཚོན་ན་ཧ་ཅང་གི་གྱོང་གུད་ཆེན་པོ་ཅིག་རེད། ད་དངོས་གནས་དྲང་གནས་ཀྱི་བོད་མི་རིགས་ཀྱི་སྐད་ཡིག་འདི་ལ་གསོན་ཤུགས་ཅིག་སྦྱིན་དགོས་ཡོད་ན་སློབ་གྲྭ་འདི་ལྟ་བུ་མ་གཏོགས་བོད་ནང་ཧ་ལམ་ལྷག་མེད་པ་རེད། གནས་ནས་སྒོ་བརྒྱབ་ཚར་རེད། ཆ་ཚང་བརྒྱབ་ནས་རེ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 ་བྱས་ནས་སྒོ་བརྒྱབ་ཡོད་རེད། དེ་བྱེད་དུས་ཙམ་པ་ནས་གི་ད་དེ་ཕལ་ཆེར་ད་འདི་མཐའ་མ་ན་འགྲོ་བ་ཧ་ལམ་རེད་ཟེར་ན་མ་ཆོག་པ་ཡོད་མ་རེད། ད་དེ་འདྲའི་ཅིག་བསྡད་དེ་ནི་སྒོ་བརྒྱབ་ཡོད་རེད། འདི་སློབ་གྲྭ་འདི་ཧ་ཅང་གི་སློབ་གྲྭ་རྩ་ཆེན་པོ་ཅིག་རེད། ཁོ་ད་འགོ་བཙུགས་ཡ་དེ་ད་ལྟ་གོང་དུ་ཞུས་ཡ་དེ་ཕྱི་ལོ་1994ནས་ད་ལྟ་2024བར་དུ་ལོ་30ཐམ་པ་གི་རིང་། ལོ་30ཐམ་པ་གི་ནང་ལོགས་ལ་ད་ཁོང་ཚོ་སློབ་གྲྭ་ད་ག་རང་ནས་སློབ་མཐར་ཕྱིན་ནི་ཟིག་གི་སློབ་མ་2300ལྷག་ཟིག་སློབ་མཐར་ཕྱིན་ཤག་ཨ་ནི་ད་དེའི་ནང་ནས་སློབ་ཆེན་ལ་སོང་སྟེ་དེའི་མཐར་ཕྱིན་ནས་ཡོང་ནས་ད་སློབ་ཆེན་སློབ་གྲྭ་ཆེན་མོ་ལ་འགྲོ་ཐུབ་མཁན་གྱི་སློབ་མ་800ལྷག་ཟིག་བྱུང་ཤག་ཨ་ནི་ཞིབ་འཇུག་སློབ་མ་ད་སློབ་མ་50ལྷག་ཟིག་ཞིབ་འཇུག་སློབ་མ་འདོན་ཚར་རྒྱུ་རེད་ཤག་དེ་ནས་ད་དེའི་ནང་ནས་སྨན་པ་90ནང་ཟིག་བྱུང་ཤག་དེ་ནས་ད་ད་ལྟ་འདི་གཞུང་ཞབས་ཀྱི་ལས་ཀ་ལས་མཁན་དེ་འདྲའི་110ལྷག་ཟིག་བྱུང་ཤག་དེ་གི་ད་དགེ་རྒན་250ལྷག་ཟིག་གསོ་སྐྱོང་གནང་ཤག་དེ་ནས་ད་སློབ་གྲྭ་གི་དེ་འདྲའི་སློབ་གཙོ་བྱེད་མཁན་གྱི་13ལྷག་ཟིག་གསོ་སྐྱོང་གནང་ཤག་དེ་གི་དགོན་པའི་ད་དགོན་སྡེ་ཁག་གི་འགན་འཁུར་མཁན་དེ་འདྲའི་ཟིག་གི་110ལྷག་ཟིག་གསོ་སྐྱོང་གནང་ཤག་དེ་བས་ད་ཁེ་ལས་གཉེར་མཁན་ད་ང་ཚོ་ཚོང་དང་ནི་གི་འདི་ལས་ཀྱི་ཐོག་ཁེ་ལས་གཉེར་མཁན་གྱི་ཨ་ནི་ད་དེའི་ནང་ནས་མཐར་ཕྱིན་འོང་ནས་ཁེ་ལས་གཉེར་མཁན་གྱི་དེ་འདྲའི་མི་སྣ་ད་ཆེད་ལས་པ་260ལྷག་ཙམ་བྱུང་ཤག་ད་དེ་འདྲའི་བྱེད་དུས་ཙམ་པ་ལོ་30གི་ནང་མི་འདི་འདྲའི་ཅིག་སྐྱེད་སྲིང་བྱས་ཡོད་རེད། ད་དེ་ཡིན་ན་རྒྱ་མིས་ག་རེ་རྣ་བ་འགྲོ་ཡོད་མ་རེད། ཁོང་ཚོ་ད་ཁོང་ཚོ་སློབ་དེབ་ཅིག་ད་ཁོང་ཚོ་ཡིན་གཅིག་མིན་གཅིག་གི་བོད་སྐད་ཡིག་གི་ཁོང་ཚོས་ཕ་སྐད་གཙང་མ་ཟེར་ཡ་དེ་དེ་འདྲའི་གི་ད་དུས་དེབ་ཅིག་རྟག་པར་འདོན་གི་འདུག་ད་རྣ་བ་མི་འགྲོ་ཡ་དེ་ཁོང་ཚོའི་སློབ་གྲྭའི་ནང་ལོགས་ལ་རྩ་བ་ཉིད་ནས་རྒྱ་སྐད་རྒྱབ་ཆོག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་གི་བོད་སྐད་བེད་སྤྱོད་གཏོང་དགོས་ཡ། རྒྱ་སྐད་མ་སྦྱངས་ད་དེ་འདྲའི་གི་སྐད་ཆ་ཡོད་མ་རེད། རྒྱ་ཡིག་རྒྱ་སྐད་དེ་སྦྱངས་ན་དེ་འདྲ་ཡོད་རེད། སོ་སོ་ནས་ཡིན་ན་སློབ་གྲྭའི་ཁོར་ཡུག་ནང་ནས་ད་ག་རང་གི་སློབ་གྲྭ་དེའི་ནང་ནས་བོད་སྐད་བཤད་དགོས་ཀྱི་ཡོད། བོད་ཡིག་བེད་སྤྱོད་གཏོང་དགོས་ཀྱི་ཡོད། ད་དེ་སློབ་གྲྭ་གི་ཁོར་ཡུག་ནང་ལོགས་དྲང་མོ་བཤད་དེ་ཡིན་ན་ད་རྒྱ་ནག་གི་རྩ་ཁྲིམས་ཀྱི་འོག་ག་གཅིག་གི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་གི་ཁྲིམས་ཡོད་ཟེར་གི་ཡོད་རེད་བ། གལ་སྲིད་དེ་དངོས་གནས་དྲང་གནས་ཀྱི་ལག་ལེན་ན་བསྟར་ར་ཡིན་ན་འདི་ཚོ་ཁྲིམས་ཀྱི་རྩ་བ་ཉིད་ནས་ཡིན་ནི་མ་རེད། རྒྱལ་སྤྱིའི་གི་ཁྲིམས་ཕར་བཞག་ད་ནི་གི་རྒྱ་ནག་ཁོ་རང་ཚོའི་ཁྲིམས་ལ་འགལ་ཡོད་མ་རེད། དོན་དག་འདི་ཚོ། ཡིན་ན་ད་དེ་ག་རེ་བྱུང་བ་རེད། ད་འདིའི་སྒང་ནས་ང་ཚོ་རྒྱ་ནག་གི་དཔོན་རིགས་དེ་ཚོ་ལས་ཀ་བྱེད་སྟངས་ག་འདྲ་ཅིག་རེད། ཁོང་ཚོ་ལ་ཡིད་ཆེས་ཀྱི་ཐུབ་ས་ཞོག་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཁོང་རང་ཚོ་ས་དེ་ནས་ད་ལའོ་ན་ཞེ་དྲག་ཡོད། ཨོ་སི་ཀྲེ་ལི་ཡ་ནས་ཕེབས་གནང་རྒྱུ་རེད། ངས་དེ་དངོས་གནས་སྐད་ཆ་དེ་ད་ལྟ་མ་ཧ་གོ་མ་སོང་། ཏོག་ཙམ་ཡང་ཏོག་ཙམ་ཐབས་སྐྱོ་རུ་མཐོང་གི་འདུག་མི་འདུག་ང་རང་ད་ལྟ་སྐད་ཆ་ཧ་གོ་རྒྱུ་དེ། བསྟན་པ་ལགས་ཀྱིས་བོད་རང་བཙན་མ་རག་བར་དུ་མི་འདྲ་ལོ་གསར་བཏང་གི་མེད་ལབ་དེ་ནི་དམ་བཅའ་ཅིག་བཞག་གནང་ཡ་རེད་ལ། དེ་སྐད་ཆ་ད་ལྟ་རང་གོ་སོང་། ཨ་ནི་འོན་ཏེ་ཅི་ཡང་མི་མང་ཚང་མ་ལ་ངེས་ཐོས་མི་འདྲ། ལགས་སོ། ཨ་ནི་ད་ད་རིང་ས་སྟེང་ངས་ལ་ངོ་སྤྲོད་བྱས་པ་ནང་བཞིན་རང་རེད། ང་རང་ཚོ་གི་ད་ད་ལྟ་དེ་རྒྱ་མི་སི་ཊུ་ཌེན་ཊི་མོ་རང་སློབ་ཕྲུག་རེད། ཧིའུ་མན་རའིཊ་ཨེག་ཊི་བི་སི་ཊི་མོ་རང་གིས་ང་ཚོ་མཉམ་དུ་ད་ལས་ཀ་བྱས་ནས་ལོ་མང་པོ་ཞིག་འགྲོ་ས་མཉམ་དུ། ཐུགས་རྗེ་གནང་། ཨ་ནི་མོ་རང་མཉམ་དུ་ད་ལྟ་དེ། We have couple of Chinese friends over here. The one who's carrying a flag. ཁོ་རང་ཅིག་རེད། Can you say hi to Tibetans? ཁོ་རང་གཅིག་རེད། ཁོ་རང་མཉམ་དུ་ལ་རྒྱ་མི་ཁ་ཤས་ཤིག་རེད་ཤག་ཁོ་རང་གི་ངོ་ཤེས་མཁན་གཅིག་ད་ལྟ་དེ་ཐའེ་ཝན་ནིས་ཕ་ལེག་འཁྱེར་བསྡད་འདུག་ཐའེ་ཝན་ནིས་ཕ་ལེག་ཁོ་རང་ཚོ་ང་ཚོ་སྐད་འབོད་བྱེད་དུས་སྐབས་སུ་ཁོ་རང་ཚོ་གི་དོ་སྣང་བྱས་ནས་ངེད་ཀྱིས་ཁོ་རང་ཚོ་ལ་སྐད་འབོད་ཡོད་རེད་ལབ་ཡོད་མ་རེད་པ། ཁོ་ཚོས་ང་ཚོ་ལ་འབྲེལ་བ་བྱེད་ཀྱི་རེད། ཁོ་ཚོས་ང་ཚོ་ལ་འབྲེལ་བ་བྱས་ནས་ཁོ་མདང་དགོང་རང་ང་ལ་འབྲེལ་བ་བྱས། སང་ཉིན་དེ་འདྲའི་སྐད་འབོད་དུས་ང་ཚོ་སླེབས་ན་འགྲིག་གི་རེད་ལབ། ཡིན་དང་ཡིན་ལས། ཁོ་རང་ཚོ་རྒྱ་མི་དམར་ཤོག་རྦད་ཁོ་རང་མ་དགའ་མཁན་རེད། ཁོ་རང་ཚོ་གི་ད་ལྟ་དེ་བོད་ལ་ས་ཁྱི་དེ་གས་སོ། ཁོ་རང་རྒྱ་མི་གཅིག་ཁོ་རང་གི་རྒྱ་མི་བར་ཆ་ཕན་གཉིས་དང་། ཁོ་རང་ཚོ་དེ་མི་གཉིས་གསུམ་ས་ཤག་ད་ལྟ་གཅིག་བསྡད་དང་དེ་པའོ་དང་དེ། ཁོ་རང་གི་དེ་ཁྲིད་དང་དེ། I wanna say thanks to you too. ཁོ་རང་ཚོ་དེ། ཁོ་རང་ཚོ་དོ་སྣང་བྱེད་སླེབས་བར་ཚུར་ངས་སྐད་བཏང་མ་མྱོང་། གཅིག་ལ་ངས་འགྲོ། ལགས་སོ། ཨ་ནི་ད་ད་ལྟ་དེ་ང་རང་ཚོ་གི་རྡ་རམ་ས་ལ་གཞོན་ནུ་ནི། ད་ལྟ་དབང་ལྡན་ལགས་ཅིག་ཁྱེད་ན་རེད། ང་རང་ཚོ་འདིར་རྒྱུན་ལས་དཔེ་རྙིང་པ་བྱས། ཚོགས་གཙོ་ཚོགས་གཞོན་ད་ཡོད་ན་མེད་ན་ད་ང་རང་ཚོ་མིན་གཅིག་མིན་གཅིག་ལབ་རོགས་བྱེད། His Holiness Dalai Lama. Long live! His Holiness the Dalai Lama. Long live! His Holiness the Dalai Lama. Long live! Shame, shame! Communist China! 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 Tibetan language is not a crime. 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 China out of Tibet now! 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 Stop killing! Stop killing! Stop killing! Stop genocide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 ! Tibet belongs to! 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 Tibetan language is not a crime! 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 Tibetan language is ཡ་ད་ང་ཚོ་འདིར་མ་སྤུ་གུ་ལེན་འགྲོ་གི་ཡོད། བསོད་ནམས་ཀྱི་སྤུ་གུ་གཉིས་སློབ་གྲྭ་ནས། ད་འདི་ལམ་ཁ་ནས་མ་ཁ་ཐུག་འགྲོ་ན་ཌའུན་ཊའུན་སླེབས། དངོས་གནས་སླེབས་འགྲོ་རེད། མ་རེད། ཌན་ཌཱས་སི་ཀུ་ཝེར་ཟེར་མ་གི་ཌའུན་ཊའུན་སླེབས་འགྲོ་རེད། ད་དེ་མ་སྐད་གྲགས་ཆེན་པོ་འདི་ས་ཆ་སྐད་གྲགས་ཆེན་པོ་འདི་ཚང་མ་འདི་མ་ཁ་ཐུག་འགྲོ་སླེབས་འགྲོ། ཉི་མ་ཚ་སོང་། བསོད་ནམས་ཀྱི་འགྲོ་སོང་ཟིན་ཉི་མ་འགྲོ་སོང་ཟིན། འགྲོ་རེད་དེ་རིང་ང་ཚོ།